ན་དེ་ངས་རེད་ཡ། ངས་ལས་ཁོང་ཚོ་གུ་གལ་པེ་སྦྱར་ཤེས་རོ། ངས་ལས་ཁྱོད་རང་ཚོ་གུ་གལ་ཨེ་འདྲས་པེ་སྦྱར་ནས་ཡ་ང་ལ་བཏང་ན་ངས་རོགས་པ་བྱེད་ཀྱི་མ་རེད། ད་ལས་སི་ཊོ་རི་འདྲ་ཤེར་བྱེད་ན་བྱེད་ལས་རོ། བརྙན་ཐུང་བཟོ་དགོས་ཡོད་ན་ང་ལ་ང་རང་གུ་གལ་པེ་སྤྲད་ཀྱི་རེད། ཨ་ནི་ཌོག་ཊར་གྱི་སྐད་ཆ་ང་ལ་བཤད་རྒྱུ་བཏང་། དཔང་རྟགས་དང་ཚང་མ་བཏང་རོ། ངས་མི་མང་ལ་ངས་འདི་བྱེད་ཀྱི་མ་རེད་ད་ལས་དེ་འདྲས་ཡོད། རྒན་ངས་འབུམ་10 20 30 40ག་ཚོད་ཚད་མེད་ལུས་མེད་རག་ན། ཨ་ནི་སྐྱག་ལང་ཤོར་གྱི་འདུག་ཨ་ནི་བོད་པ་མང་པོ་མཐོང་ས་ང་ཚོ་གི་ཞལ་འདེབས་རག་བྱེད་པ། हेलो बाबू जी, मेरी तबीयत बहुत ख़राब है, मैं ज़्यादा बात नहीं कर सकती। मुझे आपने जो मदद की है, 10,000। ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་འདི་འབྱོར་ས་ཁོ་གི་གུ་གལ་པེ་འབྱོར་སོང་ཨ། ཨ་ནི་ངས་འདི་བྱེད་ཀྱི་ད་ལྟ་ཁོ་ལ་ཕོན་བཏང་དུས་ཨ། ཀོན་ཕོམ་ཅིག་བྱེད་དགོས་དྲན་སོང་ཨ། པེ་ཤ་རག་གི་འདི་ཁོ་ལ་བཏང་ཡ་རེད། ཨ་ནི་ཁྱོད་ཚོ་གཟིགས་གཟིགས་བྱེད་རོགས། ཧེ་ལོ། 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 हेलो, आप क्या स्वप्निल बोल रहे हैं ना? हाँ, हाँ। अच्छा, मैं वो बोल रहा हूँ, छिमी टशी का बेटा। हाँ, आपको गूगल पे करेगा बोला क्या कल? बोले थे ना। हाँ, अभी मैं गूगल पे करने जा रहा हूँ, ठीक है? टोटल इतना मिला, 10,200, क्या बोलते हैं, 82, ठीक है? वो सब अभी मैं भेजूँगा और आप जो है ना, मुझे वीडियो बना के भेजना, ठीक है? पिताजी को भेजना अभी तुरंत, ठीक है? हाँ, ताकि लोग और मदद करें, ठीक है? सुनाई दे रहा है ना? हाँ। ओके, ओके, मैं अभी गूगल पे करने जा रहा हूँ। आपका यही नंबर है ना? हाँ, यही। पहले मैं 1 रुपये सेंड करता हूँ आपको, मतलब मिल गया तो मुझे बता देना, ठीक है? ओके। ད་ངས་དང་པོ་སྒོར་མོ་གཅིག་བཏང་བ་ཁོ་ལ་ཡ་ཁོ་ཅིག་དེ་གུ་གལ་པེ་རག་སོང་ང་ལ། དེ། ཝེ་འདི་མ་བཏང་མ་ཤེས་ཨ། མ་ཡེ་ཡེ་དེ་སྒོར་མོ་གཅིག་བཏང་གི་དང་པོ་ཡོད། སྒོར་མོ་གཅིག་འགྲོ་ས། སྒོར་མོ་གཅིག་འགྲོ་ས། ད་ངས་ཁོ་ལ་ཕོན་བྱས་བཏང་རོ། དང་འདྲ་གཅིག་ཆུག་དང་ཚོ་ཡང་མི་བརྟན་པོ་རོ། མ་རེད། ད་ང་དེ་ཞོལ་ལྔ་བོ་ངོ་འདི་བྱེད་ཀྱི་ཡོད། ཨ་ནི་སྒོར་མོ་མ་སོང་ར་ཧ། मिल गया ना? हाँ, 1 रुपया आ गया। 1 रुपया आ गया ना? हाँ, अभी मैं पूरा कर देता हूँ, ठीक है? 1 मिनट। हाँ। ཨ་ནི་ཨབ་ཌེཊ་ཅིག་འདུག་ར། དང་པོ་འདི་ཨ་ཅག་ཁེ་ན་ཌ་ཨ་ཅག་ཅིག་གིས་ང་ལ་སྒོར་མོ་1000འབྱོར་སོང་། ད་ག་ནང་བཞིན་བསྟན་འཛིན་ཟླ་བ་ལགས་ཀྱིས་སྒོར་མོ་300། ཁེ་ན་ཌ་ཨ་ཅག་མོ་རང་སྙིང་རྗེ་མིང་མ་ལབ་ལབ་སོང་། ཨ་ནི་སྒོར་མོ་1000ཐམ་པ་འབྱོར་སོང་ར། ཐུགས་རྗེ་ཆེ་ལན། ད་ཌོ་ནར་ཚང་མ་ལ་པེ་ཤ་སྤྲད་མཁན་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལན་རོ། ཨ་ནི་སྟོང་ཕྲག་ད་ཁྱོན་བསྡོམས་ག་ཚོད་ཁ་སང་ག་ཚོད་རེད། ག་ཚོད་རེད། 8982རེད་བ། ད་འདི་ག་ལ་1000དང་1300འཛོམས་ན་ག་ཚོད་ཆགས་ལབ་ན། སྟོང་ཕྲག་བཅུ་དང་གཅིག་ཁྲི་སྟོང་མེད་282། ཨའོ་ས་འོ་འདི་ཆགས་ཀྱི་འདུག་དེ། དེ་འདི་ཆགས་ཀྱི་འདུག་དེ། ཁྲི་གཅིག་སྟོང་མེད། ད་ངས་བཏང་ཚར་སོང་ཨ། དེ་ཁྱོད་ཚོ་གཟིགས་སོང་ཨ། ད་ག་རང་རེད་ད། ག་རེ་ག་འདིར་ད་སྐད་གཙང་མ་གཙང་རྐྱང་རེད། རྩིས་གཙང་མ་གཙང་རྐྱང་རེད་བ། ཨ་ནི་འདི་ལ་འདི་ཨུ་པར་ནས་ཆེད་འགྲོ་ཡོད་མ་རེད། ད་ག་ནང་བཞིན་ངས་འདི་སྟོན་དགོས་རེད། དང་པོ་སྟོང་ཕྲག་15བཏང་ར། འོ་དེ་ཁོ་རང་བསྟན་འཛིན་ཟླ་བ་ཁོ་རང་ལ་འབྱོར་ཡོད་རེད་ལོ། བསྟན་འཛིན་ཟླ་བ་ལ་འབྱོར་ཡོད་རེད། ཁོ་འགྲོ་སོ། བསྟན་འཛིན་ཟླ་བ་ལ་དེ། དང་པོ་དེ་ངས་སྟོང་ཕྲག་15བཏང་ཚར་ད་སུད་སི་གི་འདི་ཡོད། ཨ་ནི་ཁོ་རང་གི་སྙིང་རྗེ་ཀོ་མེན་ཊི་བཞག་རེད་བ་ལོ། ཡ་འབྱོར་སོང་ལབ་ནས་འདི་འདྲ་ཡག་པོ་འདུག་ཨེ་འདྲ་རུ་བྲིས་ན། ཨ་ནི་ད་ཏིས་ཏེ་ཡ། འདིར་ད། ད་ག་རང་ད་ཁ་ཚ་ང་ལ་རོགས་པ་བྱེད་ད་ལབ་མཁན་ཅིག་འབྱོར་སོང་ར། ངས་ལབ་ཡིན་ར་བ། གུ་གལ་པེ་ང་རང་བྲིས་ང་རང་ཀོན་ཊོལ་བྱེད་ཀྱི་ཡིན་ལབ་ཡིན་པ། གཞན་པ་ཡང་པེ་ཤ་ཕོན་ཆེན་པོ་རག་བྱས་ནས་མི་འཕྲོ་བརླག་འགྲོ་གི་འདུག་དེང་སང་དཀའ་ལས་མ་རྒྱག་ཅིག་འོན་ཏེ་འགྲོ། ओ भैया, मिल गया ना? हाँ, तो ये स्क्रीनशॉट भेजो आपको। स्क्रीनशॉट मत भेजो, अभी जो है ना, आप वीडियो बना के कितना मिला है, 10,282 मिला है बोल के है ना, आप वीडियो बना के मुझे तुरंत भेजना, ठीक है? अभी, अभी thank you बोलना, जिसने भी आपको भेजा है ना, सबको thank you, दिल से thank you बोल के वीडियो बना के अभी तुरंत पिताजी को भेजो, पिताजी मुझे फॉरवर्ड करेंगे, ठीक है? अभी देर मत करना, ठीक है? हाँ, ठीक है। Okay, okay. ད་གཟིགས་སོང་། ཁྱེད་ཚོ་ངས་ཁོ་ལ་ཁ་ཐུག་འདི་བྱེད་རོགས། ཁྱེད་ཚོ་ང་འཁྲུག་པ་རྒྱག་དུས་དྲན་འདི་མ་རེད། སྐད་ཆ་ད་ག་རང་མ་ར་ཐི་ཡོད། ང་ཚོ་རྒྱ་གར་མ་ར་ཐི་མཉམ་དུ་སྐད་ཆ་ད་ག་རང་བཤད་དགོས་རེད། བཤད་སྟངས་སི་ཊའིལ་སྐོར་ད་ག་རང་རེད། ཨ་ནི་ཡང་ཁ་ཤས་ཡང་དྲན་གྱི་རེད། སྐད་ཆ་ཡག་པོ་ཤེས་ཀྱི་འདུག་འདི་འདྲ་ལབ་ཀྱི་ར། གཙོ་བོ་སེམས་རེད་ར། སེམས་རེད། འདི་ལྟ་ཡ་མ་རེད། ད་སྐད་སྒྲ་གདངས་ལྟ་ཡ་མ་རེད་ར། ཨ་ནི་འདི་རེད། འདི་ག་ལ་ས། ད་ཁོ་ད་ལྟ་ང་ལ་བརྙན་ཐུང་རག་གི་རེད་བ། ཨ་ནི་ངེད་ཀྱིས་འདི་བླུག་རེད་བ། ད་འདི་རེད་ད། གཙོ་བོ་དེ་ངས་བྱེད་དགོས་རྒྱུ་མཚན་ག་རེ། ང་ད་ལྟ་ཚ་བོ་ཚོ་ང་ལངས་ཚར་ཟིན་པ། གཞན་པ་དེ་སྟོད་རང་མ་འདུག་ཟིན་འདྲ་དེ་ཡིན་མ་རེད། ཨ་ནི་དགོངས་པ་མ་ཚོམ་ལན་རེད་བ། འདི་རེད་ད། ད་ང་ལ་དེ་སྒོར་མོ་འདི་གམ་འབྱོར་སོང་ལབ་བྱས་ངས་ཁྱོད་ཚོ་ལ་ཨབ་ཌེ་ཊི་ཅིག་སྤྲད་རེད་བ། ག་ཅི་ནས་དཔེ་བཤད་ན་སྒོར་མོ་1་ཡིན་ནའི་ད་ཡར་མར་བྱས་ན་དཔེ་བཤད་ན་ཉེན་ཁ་ཆེ་བོ་རེད་བ། འོན་ཏེ་གི་ཨ་ནི་ད་ད་ལྟ་འདུག་ཁོ་གི་པཱ་ལགས་ལ་བཏང་གི་རེད། སྒོར་མོ་འདི་ག་འདི་ག་འབྱོར་སོང་ལབ་བྱས། ཨ་ནི་ངེད་ཀྱིས་འདི་ཨབ་ཌེ་ཊི་བྱས་རེད་བ། ངས་ཁྱོད་ཚོ་ལ་བླུག་རེད་བ། ཨེ་འདྲ་འགྲོ་ཡོད་རེད་བ། ཨ་ནི་ག་རེ་ཟ། ད་གཙོ་བོ་འདི་ད་འདི་ལབ་དགོས་དྲན་སོང་། ད་སྒོར་མོ་སྤྲད་མཁན་འདི་ཚོ་སྙིང་རྗེ། ཁོ་རང་ཚོ་ཚང་མ་དཀའ་ལས་བརྒྱབ་ནས་ད་སྒོར་མོ་1་སྤྲད་ན་ཡང་སྙིང་རྗེ། དཀའ་ལས་བརྒྱབ་མཁན་གྱི་དཔེ་ཤ་རེད་བ། འདི་ཚོ་ཝེ་ལུ་དཔེ་ཝེ་ལུ་ཨེ་བལ་རེད་ད་ལོ། ཚང་མ་དྲིན་ཆེན་པོ་ཡིན། སྒོར་མོ་10་བཏང་མཁན་བྱས་སྒོར་མོ་30་བཏང་མཁན་འབྱོར་སོང་བ། ཨེ་འདྲ་འགྲོ་མང་པོ་བྱུང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལན། སྒོར་མོ་30་བཏང་ནས་སྔོན་མ་གད་མོ་འགྲོ་ཤག་ཤག་འགོ་ཚུགས་མ་རེད་བ། དངོས་གནས་སོ་སོ་དཀའ་ལས་བརྒྱབ་ནས་དཔེ་དཀའ་ལས་བརྒྱབ་པའི་དཔེ་ཤ་སྒོར་མོ་10་ཡིན་ན་དཔེ་རེད་བ། ཨ་ནི་འོན་ཏེ་ལན་ད་འགོ་ཚུགས་པེ་ཤ་གི་རིན་ཐང་འགོ་ཚུགས་ཡོད་དུས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལན། ངས་སྔོན་མ་བརྙན་ཐུང་མ་བཟོས། བརྙན་ཐུང་བཟོ་དུས་ལབ་ཡོད་རེད་ལ། ཁྱོད་རང་ཚོ་སྒོར་མོ་1་ཕུལ་ནའི་འདྲ། 1་གནང་ནའི་འདྲ། 2། 3། 10། 20། 100། 300། 1000། 500། ག་ཚོད་སོ་སོ་དཔག་ཚོད་ལ་བཏང་རོགས་བྱེད་ལབ་བྱས། ཨ་ནི་ད་ག་ནང་བཞིན་སྙིང་རྗེ། ད་མི་མང་པོ་ཅིག་ང་ལ་ཡིད་ཆེས་བྱས་བྱས་བཏང་ཟེར་བ། ཨ་ནི་ཁྱོད་རང་ཚོ་ཕན་གྱི་རེད། ད་འདི་ཡ་ད་ལྟ་ཡ་ཨ་མ་ལགས་འདི་གི་བུ་མོ་འདི་དྲག་ན། ཁྱེད་རང་ཚོ་ཕན་གྱི་རེད་བ། ཨ་ནི་དངོས་གནས་ཁོ་ར། དངོས་གནས་ཁོ་ར་ཁྱོད་རང་ཚོ་པེ་ཤ་ལྟ་རྒྱུ་དེ་ཆུད་ཟོས་སུ་འགྲོ་གི་མ་རེད་ར། ཨ་ནི་འོན་ཏེ་ལབ་འདོད་བྱུང་སོང་ར། ངས་ལབ་སོང་སྒོར་མོ། ཌོག་ཊར་གྱིས་སྒོར་མོ་འབུམ་གཅིག་དང་ཕྱེད་ཀ་ལབ་དུས་འབུམ་གཅིག་དང་ཕྱེད་ཀ་ཏག་ཏག་རག་ཡོད་ར། ངས་ཅེས་བཤད་ར། ད་ལྟ་ད་བེད་ཁོ་ར་འབུམ་གཅིག་གི་བར་ལ་ར། བར་ལ་འགྲོ་དེ་ར། འོན་ཏེ་གི་འགན་དེ་ངས་ག་ཅིག་འཁྱེར་ལབ་ན། གུ་གལ་པེ་ག་ཅིག་འཁྱེར་ལབ་ན། མི་གཞན་པ་ག་ཅིག་སྤྲད་ག་བྱས་ན་ཁོང་ཚོ་ག་ཚོད་རག་ན་ཡང་ཁོང་ཚོ་ཁ་ཁ་བསྡད་ན་ཡང་ཉེན་ཁ་ལྗིད་པོ་ཆགས་ཀྱི་འདུག་ཨ། འདི་འདི་རྙོག་དྲ་མང་པོ་སླེབས་སོང་། ཉི་མ་ང་ཚོ་སྤྱི་ཚོགས་ནང་མང་པོ་སླེབས་སོང་། འོ་འདི་གི་དེ་འདྲ་སོང་ཙང་ཨ་ནི་ངེད་ཀྱིས་ང་རང་གི་འགན་འཁྱེར་གྱི་ཡིན་ལབ་ངས་གཙང་མ་གཙང་རྐྱང་ལབ་ཡོད་རེད་བ། ཨ་ནི་ཨེ་འདྲ་འགྲོ་རེད་རེད་བ། ད་ད་ལྟ་ཁོ་གི་དེ་བརྙན་ཐུང་འབྱོར་གྱི་རེད་བ། ང་ལ་དེ་སྒོར་མོ་འདི་གམ་རག་སོང་། ཨ་ནི་ཚ་ཉེ་སྒོར་མོ་སྤྲད་མཁན་ཆ་ཚང་ལ་ཐུགས་རྗེ་ཆེ་ལབ་རྒྱུ་དེ་ཚོ་བརྙན་ཐུང་རག་ད། ཨ་ནི་ངས་ཁ་ཐུག་བླུགས་ཤག་ཨ་ནི་ད་ག་རང་རེད་ད། ཨ་ནི་ངེད་ཀྱིས་རོགས་པ་ཧ་ཅང་བྱེད་དགོས་ལབ་ན། རོགས་པ་བྱེད་ཐུབ་ན་བྱེད་ཀྱི་རེད་བ། འོན་ཏེ་སྔོན་མ་འགྲོ་ན་ང་བེག་ཨའུཊ་བྱེད་དགོས་རེད་ད། ད་ནི་བསམ་བློ་གཙང་མ་གཙང་རྐྱང་རེད་ད། ད་ག་རང་རེད། ང་འགན་ང་རང་འཁྱེར་རེད། ཨ་ནི་ཁ་སང་ང་ལ་རོགས་པ་བྱེད་ད་ལབ་མཁན་འབྱོར་ཟེར་བ། མི་སྙིང་རྗེ་ན་འོ་འདི་དངོས་གནས་ན་དེ་ངས་རེད་ཡ། ངས་ལས་ཁོང་ཚོ་གུ་གལ་པེ་སྦྱར་ཟེར་བ། ངས་ལས་ཁྱོད་རང་ཚོ་གུ་གལ་ཨེ་འདྲས་པེ་སྦྱར་ནས་ཡ་ང་ལ་བཏང་ན་ངས་རོགས་པ་བྱེད་ཀྱི་མ་རེད་ད་ལས་སི་ཊོ་རི་འདྲ་ཤེར་བྱེད་ན་བྱེད་ལས་རེད་བ། བརྙན་ཐུང་བཟོ་དགོས་ཡོད་ན་ང་ལ་ང་རང་གུ་གལ་པེ་སྤྲད་ཀྱི་རེད། ཨ་ནི་ཌོག་ཊར་གྱི་སྐད་ཆ་ང་ལ་བཤད་རྒྱུ་བཏང་། དཔང་རྟགས་དང་ཚང་མ་བཏང་རོགས། ངས་མི་མང་ལ་ངས་འདི་བྱེད་ཀྱི་མ་རེད་ད་ལས། དེ་འདྲས་ཡོད། འགན་ངས་འཁྱེར་དེ་འདྲས་རིགས་ངས་འགན་འཁྱེར་གྱི་མ་རེད་ད། ག་ཅི་ལབ་ན་ཁོང་ཚོ་ལ་ཡང་འབུམ་10། 20། 30། 40་ག་ཚོད་ཚད་མེད་ལུས་མེད་རག་ན། ཨ་ནི་སྐྱག་ལང་ཤོར་གྱི་འདུག་ཨ་ནི་བོད་པ་མང་པོ་མཐོང་ས་ང་ཚོ་གི་ཞལ་འདེབས་རག་བྱེད་བེད་ཁོ་རང་དཀའ་ལས་ཆེ་མ་རྒྱག་ནས་ཨེ་འདྲས་བྱེད་མཁན་མང་པོ་སླེབས་ཀྱི་འདུག་ཡང་ཕྱིས་སུ་མང་པོ་དངོས་གནས་ཡིན་རྫུན་མ་ཡིན་ལབ་ཐུབ་མི་འདུག་ཡ། ཁ་ཤས་བརྙན་ཐུང་ནང་ལ་དཔེ་ངུ་ག་བྱེད་རོགས། དངོས་གནས་ཡིན་མདོག་མདོག་ཡང་རྗེས་ལ་རྫུན་མ། བེད་ཁོ་ར་རབ་སེ་ཁྲ་དེ་ངན་འདྲ་མང་པོ་འབྱོར་སོང་། འོ་འདི་གི་ད་པེ་ཤ་ལས་དེ་གཅིག་ལག་པ་རག་ཚར་ན་སྨྱོན་པ་ཆགས་ཡོད་དམ་མི། འོ་འདི་གི་འགན་ངེད་ཀྱིས་འཁྱེར་གྱི་ཡིན་ལས་རོགས། ཁ་སང་ང་ལ་འབྲེལ་བ་བྱེད་མཁན་འབྱོར་སོང་། ཁྱོད་རང་ཚོས་འབྲེལ་བ་གནང་རོགས་བྱེད་རོགས། ངས་ལས་རོགས་པ་བྱེད་དགོས་ལས་རོགས། གུ་གལ་པེ་ང་རང་ང་ཚོས་སྤྲད་ཀྱི་ཡིན་ལས། རྒྱུ་མཚན་ད་ག་རང་རེད་ད། པེ་ཤ་མཐོང་ཞིང་མི་ཚང་མ་སྨྱོན་པ་ཆགས་ཡོད་ད། འོ་འདི་ད་ག་རང་འགན་ང་རང་འཁྱེར་གྱི་ཡིན། མི་ག་རེ་ལབ་ན་ལས་ལབ་ཡ་ཁོ་ར་མེད་ཀྱི་སོ་ཡ། ངས་ཁ་ཅིག་ལབ་ན་ངས་གུ་གལ་པེ་དཔང་རྟགས་ཁོ་ར་མིང་ཁོ་ར་སྐྱོར་བྱེད་རོགས། མིང་སུ་གང་ཅིག་མ་ཆེ་ནས་འདི་འདྲས་ཡིན་ས་རེད། ཨེ་འདྲས་རེད་བསམས་ལབ་འགྲོ་དུས་རྩ་བ་ཉིད་ནས་མེད་པ་བྱེད་རོགས། གཙང་མ་གཙང་རྐྱང་འདི་གམ་རག་སོགས་ལ་བྱེད་ཡ་རྩིས་དང་ཚང་མ་མི་འདོད། ཁྱོད་རང་ཚོ་མིག་མདུན་ལ་སྤྲད་ཀྱི་ང་རང་གི་འདི་ཆ་ཤས་འདི་ལེན་པ་རོགས་པ་བྱེད་ན་འདི་འདྲས་བྱེད་གཞན་པ་མ་བྱེད་ལས་ཞོ། ཉི་མ་ད་ཨོ་ཁེ་ཡིན་གྱི་རེད་ཡ། འགོ་ཚུགས་གོ་མ་རོགས། ད་འགོ་ཚུགས་དུས་ཨོ་ཁེ་འདི་འདྲས་འགྲོ་རེད། ཨ་ནི་བརྙན་ཐུང་དག་ས་མེད་ལ་ཚང་མ་ལོ་ད་རོགས་པ་བྱེད་ཐུབ་ན་བྱེད་རེད་ད་མ་རེད། གཞན་པ་ཨ་འདྲས་ཁྱོད་རང་ཚོ་རོགས་པ་འགན་འགྲོ་འཁྱེར་ག་བྱེད་ན་སོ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 ་ཡི་གཙང་མ་འགན་ཁ་ལོ་གཙང་མ་འགན་ལ་འགན་གཙང་མ་འཁྱེར་མ་ཤེས། གཞན་པ་དངོས་གནས་ཁོ་ར་ལབ་རྒྱུ་ལུང་རྒྱུ་མང་པོ་སླེབས་ཀྱི་རེད་ད། མི་ཚེ་ལས་གཏམ་ཚེ་རིང་ས་འོན་ཏེ་ཁྱོད་རང་ཚོ་མཁྱེན་པ་བྱེད་རོགས། ཨ་ནི་བརྙན་ཐུང་དག་ས་མེད་ཚང་མ་ལ་གོ་དུས་ནས་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ། हेलो बाबू जी, मेरी तबीयत बहुत ख़राब है, मैं ज़्यादा बात नहीं कर सकती। मुझे आपने जो मदद की है 10,282 की, इसके लिए बहुत बहुत धन्यवाद। और बहुत रुपए की ज़रूरत है, डॉक्टर ने 1.5 लाख का खर्चा बताया है और अभी मेरे पास कोई नहीं है। मेरी माँ मेरे मौसी के गांव गई है, मेरे भाई की डेथ हो गई तो और रुपए की ज़रूरत है बाबूजी, मदद करो।